ལོ་རྒྱུས་29པ་ཡི་ལེའུ་དང་པོ། ལྷན་རྒྱས་རྣམ་པ། དེ་ནི་ཡོབ་ཀྱི་ལོ་རྒྱུས་ཤིག་རེད། ད་ལྟ་ང་ཚོ་དཀོན་མཆོག་གི་ཕོ་ཉ་དང་བདུད་སོ་ཏན་གཉིས་ཡོབ་སྐོར་ལ་སྐད་ཆ་བཤད་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། གནའ་སྔ་མོ་སྔ་མོ་ཨུ་ཟི་ཟེར་བའི་ལུང་པ་ཞིག་གི་ནང་དུ་མིང་ལ་ཡོབ་ཟེར་བའི་མི་ཞིག་ཡོད་པ་རེད། ཁོང་ནི་དྲང་བདེན་དང་དཀོན་མཆོག་ལ་དགའ་བ། ངན་པ་ལ་མ་དགའ་བའི་མི་ཞིག་ཡིན། ཡོབ་ལ་ལུག་སྟོང་ཕྲག་བདུན་དང་བ་ལང་རྔ་མོང་བོང་གུ་སོགས་ཀྱང་ཧ་ཅང་གི་མང་པོ་ཡོད་པ་མ་ཟད་གཡོག་པོ་ཀྱང་མང་པོ་ཡོད་པ་རེད། ནུབ་ཕྱོགས་ཀྱི་མི་མང་ནང་དུ་ཁོང་མི་གལ་ཆེ་ཤོས་ཤིག་ཆགས་ཡོད་པ་རེད། ཡོབ་ལ་བུ་བདུན་དང་བུ་མོ་གསུམ་ཡོད་པ་དང་། དེ་དག་གིས་སོ་སོའི་སྐྱེས་སྐར་དུས་ཆེན་ལ་མཉམ་དུ་འཛོམས་ནས་ཐུགས་སྤྲོ་བཏང་གི་ཡོད། ཐུགས་སྤྲོ་ཚར་བ་དང་ཡོབ་ཀྱིས་སོ་སོའི་སྤུ་གུ་རྣམས་ཀྱི་སྐོར་སེམས་ཁྲལ་བྱས་ནས། གལ་སྲིད་ཁོ་ཚོས་སྡིག་པ་ཞིག་བྱས་ཡོད་པ་ཡིན་ན། སྡིག་པ་དེ་དག་པའི་ཆེད་དུ་དཀོན་མཆོག་ལ་དམར་མཆོད་ཞིག་ཕུལ་བ་རེད། ཉིན་ཞིག་ཕོ་ཉ་རྣམས་དཀོན་མཆོག་རྩར་ཡོང་བ་དང་སོ་ཏན་ཀྱང་དཀོན་མཆོག་རྩར་ཡོང་བ་རེད། དེ་ནས་ཡ་ཧོ་ཝཱ་དཀོན་མཆོག་གིས་སོ་ཏན་ལ་སྐད་ཆ་དྲིས་པ། ཁྱེད་ག་པ་ནས་ཡོང་ཡིན་ཞེས་དྲིས་པ་དང་སོ་ཏན་ཡིས་ལན་དུ། ང་འཛམ་གླིང་དེ་སྐོར་ར་བརྒྱབ་ནས་དེ་ལ་ཡོང་བ་ཡིན། སོ་ཏན་ཟེར་བ་དེ་ནི་གདོན་འདྲེ་ཡིན་པ་དང་དེ་ལ་བདུད་སོ་ཏན་ཡང་ཟེར་གྱི་ཡོད། ཁོང་གིས་མི་དང་དཀོན་མཆོག་བར་ལ་དཀྲུག་ཤིང་བརྒྱབ་ནས་མི་རྣམས་དཀོན་མཆོག་དང་ཁ་བྲལ་དུ་བཅུག་གི་ཡོད། ཡ་ཧོ་ཝཱ་དཀོན་མཆོག་གིས་བདུད་སོ་ཏན་ལ་གསུངས་པ། ཁྱེད་ཀྱིས་ང་ཡི་གཡོག་པོ་ཡོབ་སྐོར་ལ་བསམ་བློ་བཏང་ཡིན་པས། ཁོང་ནང་བཞིན་འཇིག་རྟེན་དེའི་ནང་དུ་མི་སུ་གཅིག་ཡོད་མ་རེད། ཁོང་ནི་མི་དྲང་པོ་དྲང་གཞག་དང་དཀོན་མཆོག་ལ་དགའ་ཞིང་ངན་པ་ལ་མ་དགའ་བའི་མི་ཞིག་རེད། བདུད་སོ་ཏན་གྱིས་ལན་དུ། ཁྱེད་ཀྱིས་ག་དུས་ཡིན་ནའང་ཡོབ་ཀྱི་དགོས་པ་ཚང་མ་གནང་གི་ཡོད་པ་མ་ཟད། ཁོང་གི་ནང་མི་ལ་ལྟ་རྟོག་བྱས་ནས་བྱིན་རླབས་གནང་གི་ཡོད་པ་མ་ཟད། ཕྱུགས་ཟོག་ཀྱང་མང་པོ་གནང་གི་ཡོད། དེ་འདྲ་སོང་ཙང་ཁོང་གིས་ཁྱེད་རང་ལ་དགའ་ནས་ངན་པ་ལ་དགའ་གི་མ་རེད། འོན་ཀྱང་ད་ལྟ་ཁྱེད་ཀྱིས་ཁོང་ལ་གང་ཡོད་པ་ཚང་མ་ཚུར་ལེན་པ་ཡིན་ན། ཁོང་གིས་ཁྱེད་ཀྱི་མདུན་དུ་ཁྱེད་ལ་མི་དགའ་བའི་སྐད་ཆ་བཤད་ཀྱི་རེད། ཡ་ཧོ་ཝཱ་དཀོན་མཆོག་གིས་བདུད་སོ་ཏན་ལ་གསུངས་པ། འགྲིག་གི་རེད། ཁོང་ལ་ཡོད་པའི་ཅ་ལག་ཚང་མ་ངས་ཁྱེད་ཀྱི་ལག་ཏུ་རྩིས་སྤྲད་ཀྱི་ཡིན། ཡིན་ན་ཡང་ཡོབ་ལ་གནོད་འཚེ་གང་ཡང་བྱེད་མི་ཆོག་ཞེས་གསུངས་པ་དང་། བདུད་སོ་ཏན་དེས་ཡ་ཧོ་ཝཱ་དཀོན་མཆོག་མདུན་ནས་འཐེན་འགྲོ་བ་རེད།